དེ་རིང་ཕྱི་ཟླ་12པའི་ཚེས་18ཉིན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མཇལ་ཞུ་བ་མི་གྲངས་300ཙམ་ལ་མཇལ་ཁ་བཀའ་དྲིན་བསྩལ་བ་དང་འབྲེལ། དེ་རིང་གི་མཇལ་ཁའི་ནང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞིའི་ཁྲོད་རྒྱུན་འཁྱོངས་དང་ཆེད་སྦྱོང་སྡེ་ཚན་ནས་ཚན་རིག་གི་ཐོག་རྟགས་གསལ་སྤྱན་འབུལ་ཞུས་ཡོད་པ་རེད་འདུག། ཡ། ཨ་ནི། ག་འདྲས་ག་འདྲས། ཞེས་གང་ལྟར་ང་ཚོ་མཚན་ཉིད་པའི་རིགས་ལམ་གྱི་འགྲོ་སྟངས་ཀྱི་ཐོག་ལ་ཡ། ཨ་ནི་དེང་སང་གི་ཤེས་ཡོན་འདི་ནང་དུ་འབྲེལ་བྱས། ཡ། ཏན་ཏན་ཡོང་གི་རེད་ང་ཚོ། སྔས་མ་ང་འབྲས་སྤུངས་ལ་རེད། སེ་འབྲས་ཚོ་གྲྭ་སྐོར་ཕྱིན་པའི་ཁ་ཐུག་ལ། ཅེས་པའི་རྟགས་གསལ་གཏོང་ཡ་དེ། ང་ཚོ་ནམ་རྒྱུན་གྲྭ་ས་ཡིག་ཆར་ཡར་གོམས་བསྡད་པ་ཁོ་རྟགས་གསལ་བཏང་དུས་ཙ་ནས། རྟགས་གསལ་འབེལ་པོ་འདུག་ག། ལགས། དེ་ཡང་དེ་དམ་བཅའ་བཞག་མཁན་སྐྱོ་ཤོས་དེ་བདེ་ཡངས་རེད། ང་སྒོ་མང་བསམ་བློ་ཁང་ཚན་དཔེ་རྟགས་གསལ་བཏང་ཞུ་དུས་ང་དགའ་རབ་རྟགས་གསལ་བཏང་ཐུབ་ཡོད། ཡ། གང་ལྟར་ང་རང་ཚོ་བོད་ཀྱི་ཅིག་གི་རིག་གཞུང་རྩོད་པ་རྩོད་ཡག་གི་ང་ཚོ་རིག་གནས་དེ་དཔེ་རྩ་ཆེན་པོ་རེད་ཤག། ལགས་སོ། ཤེས་སོང་ང་། བྱས་ཙང་ང་རང་ཚོ་རིག་གནས་དེའི་ཐོག་ནས་ཡང་ཅིག་རྟགས་གསལ་གཏོང་ཡག་གི་འགྲོ་སྟངས་དེའི་ཐོག་ནས་ཡང་དེ་རིང་ཁ་སང་ཚན་རིག་དེ་ཨེ་ནི་ཡང་མཐུན་མ་མཐུན་གནས་ཚུལ་ག་རེ་ཡོད་མེད། ལགས་སོ། ང་ཚོ་རྟགས་གསལ་བཏང་དུས་ནང་ན་ཡང་ཀླད་པའི་སྐོར་ལ་རྒྱ་ཆེ་གི་ཡོད་མ་རེད་པ། ལགས་རེད། ལགས། ད་ཚན་རིག་པས་ཀླད་པའི་སྐོར་ལ་མང་པོ་ཤེས་ཀྱི་ཡོད་རེད་པ། ལགས་རེད། ལགས། བྱས་ཙང་ང་ཚོ་དེ་ཚོའི་གྲས་ཕན་ཚུན་འབྲེལ་ནས་ཨེ་ནི་རྩོད་ཐུབ་ན། ལགས། ཡག་པོ་འདུག་ག། ལགས། ལགས། ཡ་གཞན་ད་ག་རེད། ལགས། ཆབ་སྲིད་སོང་སོང་། ད་དུང་རྩོད་པ་རེ་ཡོད་བྱས། ཨ་ནི། རྩོམ་གྱི་རིགས་དེ་ཡོད་བྱས། ང་ཚོ་བོད་ལ་ཡ་འཆད་རྩོད་རྩོམ་གསུམ་འཛོམས་པོ་ཞེ་པོ་ཅིག་རེད་ཤག། དཔེ་ཡག་པོ་རེད་ཤག། སྔ་མོ་ངས་འཆད་རྩོད་རྩོམ་གསུམ་སྒང་ལ་ཡ་སློབ་སྦྱོང་བྱས་པ་རེད། ཡ། ད་ག་ཡིན། ཟུར་ལགས། ད་རེས་ཀྱི་ཨེ་མོ་རི་གི་ད་ལྟ་ཟབ་སྦྱོང་ཞིག་འདུག། འདི་ངོ་སྤྲོད་བྱས། ག་དུས་ནས་ག་དུས་བར་དུ་གནང་གི་ཡོད་མེད། འདི་ནང་ལོགས་ལ་ཚན་པ་གཉིས་འདུག། ད་རིང་དམིགས་བསལ་གྱི་ཡང་ཅིག་སྤྱན་འབུལ་རྩོད་པ་སྤྱན་འབུལ་ཞུས་པ་དང་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག། འདི། རེད། ང་ཚོ་ད་ལྟ་དེ་ཟབ་སྦྱོང་འགྲོ་བསྡད་ཡ་དེ་ཞིབ་འཇུག་སྒང་ལ་རེད། ཨ་ནི་རུ་ཁག་གཉིས་ཡོད་རེད། རུ་ཁག་གཅིག་དེ་ལ་ང་ཚོ་རྒྱུན་འཁྱོངས་རུ་ཁག་ལབ་ཀྱི་ཡོད་རེད། དེ་ཁོང་ཚོ་ད་ཞིབ་འཇུག་གི་ཐབས་ལམ་ད་ལོ་ནས་འགོ་བཙུགས་ཀྱི་ཡོད་རེད། དེ་འཛིན་གྲྭ་དམའ་བ་དེ་རེད། ཨ་ནི་འཛིན་གྲྭ་མཐོ་བ་དེ་ལ་ང་ཚོ་ཆེད་སྦྱོང་གི་ཨ་ནི་རུ་ཁག་ལབ་ཀྱི་ཡོད་རེད། ཁོང་ཚོ་ད་སྐུ་ཞབས་ཚོ་ད་ལོ་9་10་དེ་ཚན་རིག་སློབ་གཉེར་གནང་། ད་ད་ལྟ་རིགས་གཅིག་རྐང་འཛིན་བྱེད་ཡ་གི་མཚམས་འདྲ་བོ་ཅིག་སླེབས་ནས། ཁ་ཤས་ཀྱིས་དངོས་ཁམས་ནང་ལོགས་ལ་ཨ་ནི་ཆེད་སྦྱོང་གནང་གི་ཡོད་རེད། ཁ་ཤས་ཀྱིས་སྐྱེ་དངོས། དེ་ནས་དབང་རྩ་འདུག་སེ་བྱས་ནས་ཆེད་སྦྱོང་གནང་གི་ཡོད་རེད་བ། ད་ད་ལྟ་དགུན་ཁ་ང་ཚོ་ཟབ་སྦྱོང་ཚོགས་ཡ་དེ་གཙོ་བོ་ཞིབ་འཇུག་བྱེད་སྟངས་དེ་རེད། ཚན་རིག་གི་ཞིབ་འཇུག་བྱེད་སྟངས་འདི་གི་ད་ད་ལྟ་ཟླ་བ་ག་རེ་ཟེར་རེད། གཅིག་ལྷག་ཅིག་གི་རིང་ལ་དེ་ཨ་ནི་ཞིབ་འཇུག་གི་ཟབ་སྦྱོང་འདུག་སེ་འགྲོ་བསྡད་ཡོད་རེད། ཨ་ནི་ད་དེ་རིང་ཡིན་ན་ཨ་ནི་ད་ལྟ་ ཆེད་སྦྱོང་དང་ཨ་ནི་རྒྱུན་འཁྱོངས་ནང་ལ་ཕེབས་བསྡད་མཁན་སྐུ་ཞབས་ཚོས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་རྟགས་གསལ་ཚན་རིག་གི་ཐོག་ལ་ཨ་ནི་རྟགས་གསལ་ཡང་སྤྱན་འབུལ་དུ་ཞུས་གནང་སོང་། ཨ་ནི་འདི་ནང་ལ་ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་སོང་ཙང་རུ་ཁག་འདྲ་བོ་བཞི་བྱས། ཨ་ནི་གཅིག་གིས་དངོས་ཁམས་ཀྱི་ནང་ལོགས་ལ་རྟགས་གསལ་ཕུལ་བ་རེད། ཨ་ནི་གཅིག་གིས་སྐྱེ་དངོས། ཨ་ནི་དབང་རྩ། དེ་ནས་ཚན་རིག་གི་ཐབས་ལམ་བྱས་ནས་ཨ་ནི་གཅིག་གི་སྡེ་ཚན་བཞིའི་ནང་ལོགས་ལ་ཨ་ནི་སྐུ་མདུན་ལ་ཡ་ཚན་རིག་གི་རྟགས་གསལ་རང་གི་ཐོག་ནས་ཨ་ནི་ཚན་རིག་གི་གནད་དོན་ལ་བརྡར་ཤ་བཅད་ནས་ཨ་ནི་འདི་ཡ་སྤྱན་འབུལ་ཞུས་པ་རེད་ལ། ད་རེས་ཚན་རིག་གི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་རྒྱུན་འཁྱོངས་དང་ཆེད་སྦྱོང་སྡེ་ཚན་གཉིས་ནས་དགེ་འདུན་པའི་ཞལ་གྲངས་90་ཙམ་དང་ཟབ་ཁྲིད་གནང་མཁན་ཨ་རི་ནས་ཆེད་མངགས་དགེ་རྒན་བདུན་ཕེབས་ཡོད་པ་རེད་འདུག། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་འདི་རྟགས་གསལ་ཡ་སྤྱན་འབུལ་ཞུ་ཡ་དེ་གྲུབ་པའི་རྗེས་ལ་ཨ་ནི་ང་ཚོ་ཚང་མ་མཉམ་དུ་སྐྱབས་མགོན་རིན་པོ་ཆེ་མཉམ་པོ་ལྷན་དུ་ཨ་ནི་སྐུ་པར་སྒྲོན་ཡ་གི་གོ་སྐབས་ཅིག་བྱུང་སོང་། དཔེ་སྐལ་པ་བཟང་པོ་བྱུང་སོང་། དེ་ནས་སྐུ་པར་སྒྲོན་ཚར་བའི་ཨ་ནི་མཇུག་ཐོག་ད་ག་རང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ང་ཚོ་ཨ་ནི་བོད་པའི་ད་ཅིག་གི་ནང་དོན་རིག་པ་རིག་པའི་གཞུང་ལུགས་འདི་ནང་ལོགས་ལ་ཨ་ནི་རྩོད་པའི་གི་ད་ཕྱག་སྲོལ་དཔེ་ཡག་པོ་ཅིག་ཡོད་རེད། ཨ་ནི་རྩོད་པ་གི་ཨ་ནི་ཐབས་ལམ་འདིའི་ཐོག་ནས་ཨ་ནི་གནད་དོན་ལ་བརྡར་ཤ་བྱས་ནས་རེད་བ། ཨ་ནི་ཅིག་གི་མཐིལ་ཕྱིན་པ་ཕར་འགྲོ་ཡ་གི་ད་ང་ཚོ་ལ་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ཨ་ནི་ཤེས་ཡོན་གྱི་ཐབས་ལམ་ཅིག་ཡོད་རེད། ད་འདིའི་ཐབས་ལམ་འདི་བེད་སྤྱོད་བྱས་ནས་ཨ་ནི་ཚན་རིག་གི་གནད་དོན་ལ་ཨ་ནི་འཁྱེར་ཡོང་ནས་ཨ་ནི་བརྡར་ཤ་བཅད་པ་ཡིན་ན་ཨ་ནི་འདིའི་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། ད་མི་མཐུན་པ་ག་རེ་ཡོང་གི་འདུག་ཡ། མཐུན་ཕྱོགས་ནས་ག་རེ་ཡོང་གི་འདུག་ཨ་ནི་མི་མཐུན་པ་དེ་ཚོ་ཨ་ནི་ག་འདྲས་ཅིག་གི་ཨ་ནི་ད་བརྡར་ཤ་བཅད་པའི་ཐོག་ནས་ཨ་ནི་ང་ཚོ་སེལ་ཡ་ཡོང་གི་འདུག་འོ་འདི་ཚོ་གི་ད་ཐབས་ག་རེ་ཟེར་དགོས་རེད། རྩོད་པའི་ཐབས་ལམ་གལ་ཆེན་པོ་ཡོད་པ་འདི་ཨ་ནི་ཚན་རིག་ལ་སྦྱར་ནས་ཨ་ནི་སློབ་གཉེར་གནང་ཐུབ་ཡ་འདི་དཔེ་ཡག་པོ་འདུག་ཨ་ནི་ང་རང་ཚོའི་བོད་པའི་རིག་གཞུང་ནང་ལོགས་ལ་དེ་འདྲས་ཀྱི་རྩོད་པའི་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་པ་འདི་ཨ་ནི་ཅིག་འདི་གི་ཐོག་ནས་ད་ནང་དོན་རིག་པ་ལ་སློབ་གཉེར་གནང་གི་ཡོད་རེད་བ། འདི་ག་ལ་ཚན་རིག་ལ་ཨ་ནི་འདི་སྦྱར་ནས་སློབ་གཉེར་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་འདི་བཀའ་སློབ་ཕེབས་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་ནས་ཨ་ནི་ཡར་ཕེབས་ནས་ཡང་མར་ཅིག་གཟིགས་ནས་ཨ་ནི་ག་རེ་གསུངས་སོང་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོའི་ཨ་ནི་བོད་པའི་གི་ད་སློབ་གཉེར་གྱི་ཕྱག་སྲོལ་ནང་ལོགས་ལ་ཨ་ནི་འཆད་རྩོད་རྩོམ་གསུམ་ལབ་ནས་འདི་དཔེ་གལ་ཆེན་པོ་བྱས་ནས་ཡོང་གི་ཡོད་རེད། འདིའི་ནང་ལོགས་ལ་རྩོད་པ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་རྩོད་པའི་གི་ད་ང་ཚོ་རིག་གཞུང་འདི་བོད་ཀྱི་ནང་ལོགས་ལ་ཞེ་པོ་དར་ཡོད་རེད། ད་ག་ནང་བཞིན་ཨ་ནི་རྩོམ་པ་འདི་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྔོན་མ་སློབ་གཉེར་གནང་བའི་སྐབས་སུ་ད་འཆད་རྩོད་རྩོམ་གསུམ་གྱི་རིམ་པ་འདི་ཆ་ཚང་ཅིག་འདུག་བྱས་ནས་འདི་ང་རང་ཚོའི་བོད་པའི་གི་ད་རིག་གཞུང་ནང་ལ་ཡོད་རེད། འདི་བཀའ་སློབ་ཕེབས་སོང་། འདི་བཀའ་སློབ་ཕེབས་དུས་ང་རང་གི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སྦྱིན་སོང་། ག་རེ་རེད་ཟེར་ལབ་པ་ཡིན་ན་ད་ད་ལྟ་སློབ་གཉེར་གནང་མཁན་ཁོང་ཚོས་ཀྱིས་ཨ་ནི་ཚན་རིག་སྒང་ལ་སྦྱང་གི་ཡོད་རེད། ཚན་རིག་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་རྩོད་པའི་ལམ་གྱི་ཐོག་ནས་ཚན་རིག་ལ་བརྡར་ཤ་གནང་གི་ཡོད་རེད་བ། ཨ་ནི་སྐུ་མདུན་ནས་ད་རྩོམ་པ་འདི་གལ་ཆེན་པོ་རེད་གསུང་ཡ་འདི་ང་ཚོ་དུས་ལ་ཧ་ཅང་གི་འཚམས་པའི་ཨ་ནི་བཀའ་སློབ་ཅིག་ང་རང་གི་ད་གདམས་ངག་ཆེན་པོ་ཅིག་ལ་དེ་འདྲས་མཐོང་སོང་། གང་ཡིན་ཟེར་ན་ད་གཅིག་ནས་ད་ལྟ་ང་ཚོ་ད་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་བརྒྱུད་ནས་དགོན་སྡེ་ཁག་ལ་ཚན་རིག་འདི་ཆ་ཚང་བོད་སྐད་དང་བོད་ཡིག་ལམ་ནས་ཁྲིད་ནས་རེད་བ། ད་འདི་ལ་ང་ཚོ་སློབ་དེབ་བཟོ་དགོས་ཀྱི་རེད། སློབ་དེབ་ཆ་ཚང་དབྱིན་ཇི་ནས་ཚུར་བོད་ཡིག་ནང་ལ་བསྒྱུར་ནས་ང་ཚོ་ཚན་རིག་གི་ཐ་སྙད་མང་པོ་ཅིག་བཟོས་ཡོད་རེད། ཨ་ནི་བཟོས་པ་ཙམ་དུ་མ་ཟད་གཏན་འབེབས་ཞུས་ཡོད་རེད་རེད་བ། ཐ་སྙད་ཧ་ལམ་1000་མན་ཅིག་ཨ་ནི་གཏན་འབེབས་ད་ལྟ་ཟིན་པ་རེད། ད་འདི་འདྲའི་གི་ཐ་སྙད་ད་ང་ཚོ་བཟོས་བཞག་པ་འདི་ང་རང་ཚོ་སྐད་ནང་ལོགས་ལ་རྦད་དེ་གཏིང་ཟབ་པོ་བྱས་ནས་མར་སིམ་ནས་རེད་བ། ད་རྦད་ང་རང་ཚོ་ཡི་ཁ་སྐད་ནང་བཞིན་ཆགས་ཡ་ལ་རེད་བ། ཨ་ནི་རྩོད་པ་བྱེད་དགོས་ཀྱི་རེད། འདི་ག་ལ་གྲོས་བསྡུར་བྱེད་དགོས་ཀྱི་རེད། ཨ་ནི་འདི་ག་ལ་རྩོམ་པ་བྱེད་དགོས་ཀྱི་རེད་བ། བྱས་ཙང་ད་ད་ལྟ་ང་ཚོའི་གི་དགོན་སྡེ་ཁག་ནང་ལ་ཚན་རིག་སློབ་གཉེར་ཕུལ་ནས་མཚམས་ག་པར་ཅིག་སླེབས་ཡོད་རེད་ཟེར་ལབ་ན། ཚན་རིག་ད་ལྟ་ཁོ་རང་ཚོ་ཚན་རིག་སློབ་གཉེར་གནང་མཁན་དགེ་འདུན་པ་ཁོ་རང་ཚོ་དགེ་འདུན་པ་དང་བཙུན་མ་ཚོས་ཀྱིས་ཚན་རིག་རང་བོད་ཡིག་ནང་ལ་བྲིས་ཡ་གི་ད་མཚམས་དེ་ལ་སླེབས་བསྡད་པ་སོང་ཙང་རྩོམ་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་འདི་ལྷག་པར་དུ་ང་རང་ཚོའི་སྐད་ཡར་རྒྱས་འགྲོ་ཡ་ལ་རྩོམ་པ་དེ་གལ་ཆེན་པོ་རེད་འདུག། རྩ་བའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ཟབ་སྦྱོང་དེ་ཉིད་ཕྱི་ལོ་2008་ལོར་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ཕྱི་ལོ་2013་ལོར་མཉམ་ཞུགས་གནང་མཁན་གྲྭ་བཙུན་རྣམས་བསླབ་པ་མཐར་སོན་བྱུང་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་དང་བཙུན་མ་རྣམས་ནས་ལོ་དང་ལོ་བསྟུད་ནས་ཚན་རིག་ཐོག་ཆེད་སྦྱོང་བྱས་ཏེ་མཐར་སོན་བྱུང་བ་དེ་བོད་ཙམ་མིན་པར་འཛམ་གླིང་ནང་བསྟན་ལོ་རྒྱུས་ཁྲོད་ཐེངས་དང་པོ་ཆགས་ཀྱི་ཡོད་པ་བཀའ་སྩལ་ཡོད། ཨེ་མོ་རིའི་ངོས་ནས་འདི་གས་ཅིག་ད་འགྲོ་གྲོན་ཤུགས་ཆེན་པོ་བཏང་གི་ཡོད་རེད། ཨ་ནི་དགེ་རྒན་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ནས་ཚུར་དེ་ལ་ཨ་ནི་ཅིག་གདན་འདྲེན་ཞུས་ནས་དེ་ལ་སློབ་ཁྲིད་གནང་ཡ་གི་དགོས་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྐུ་མདུན་ནས་སྔོན་མ་ནས་རེད་བ་ཚན་རིག་སློབ་གཉེར་དེ་དགོན་སྡེ་ཁག་ནང་ལ་དགོས་ཀྱི་འདུག་ཟེར་ལབ་ནས་བཀའ་མང་པོ་ཕེབས་ཡོད་རེད་བ། འདི་བཀའ་སློབ་ཀྱི་ད་ཕལ་ཆེར་ནང་དོན་སྙིང་པོ་བྱེད་ར་འདི་ག་རེ་ལབ་པ་ཡིན། ད་ང་རང་གི་གོ་ཚོད་བྱེད་པ་ཡིན་ན་ར། ང་ཚོ་བོད་པའི་གི་ནང་ཆོས་ནང་ལོགས་ལ། མི་གི་སེམས་ཡར་རྒྱས་བཏང་ཡ། མི་གི་བདེ་སྐྱིད་གོང་འཕེལ་བཏང་ཡ་གི་ཐབས་ལམ་མང་པོ་སྤེལ་ཡོད་རེད། རེད་བ། ད་འདི་འདྲའི་གི་ཐབས་ལམ་འདི་ཚོ་ད་ལྟ་རེད་བ། ད་ཅིག་གི་ག་རེ་ཟེར་རེད། མིའི་སྤྱི་ཚོགས་ནང་ལོགས་ལ་སྡེ་ཚན་ཆུང་ཆུང་ཅིག་གིས་མ་གཏོགས་ལོངས་སུ་སྤྱོད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་ཁོ་སློབ་གཉེར་གནང་མཁན་དེ་ཚོ་དགོན་སྡེ་གྲྭ་ཚང་ཁག་གི་ད་དགེ་འདུན་པ་དང་བཙུན་མ་ཚོ་རེད་བ། འདི་མ་གཏོགས་ཨ་ནི་གཞན་པ་མང་ང་ཅིག་གིས་ང་རང་ཚོ་བོད་པའི་མི་སྐྱ་ལ་བསམ་བློ་བཏང་པ་ཡིན་ནའི་དེ་ཚོ་སློབ་གཉེར་བྱས་ནས་རེད་བ། སློབ་གཉེར་གཏིང་ཟབ་པོ་གནང་ཐུབ་ཀྱི་ཡོད་མ་རེད་བ། མེད་པ་སོང་ཙང་ཐབས་ལམ་ཕྱུག་པོ་ཞེ་པོ་ཡོད་པ་དེ་ཚོ་ད་ལྟ་དུས་ལྷག་བསྡད་ཡོད་རེད་རེད་བ། འཛམ་བུ་གླིང་མི་མང་ལ་ཕན་མ་ཐུབ་པ་བྱས་ནས། ད་ཡིན་ནའི་རེད་བ། སྐུ་མདུན་ནས་ད་དེ་ཚོ་ཐབས་ལམ་དེ་ཚོ་ཨ་ནི་ཅིག་གི་འཛམ་བུ་གླིང་མི་སྤྱི་ལ་ཕར་སླེབས་ནས་ཁོང་ཚོའི་གི་སྦྱང་ཡ་བྱུང་པ་ཡིན་ན་རེད་བ། ཁོང་ཚོའི་སེམས་ནང་ལོགས་ལ་སེམས་ལ་ཞི་བདེ་མང་ང་ཡོང་གི་རེད་རེད་བ། སེམས་ནང་ལོགས་ལ་ཉོན་མོངས་ཆུང་དུ་འགྲོ་གི་རེད། ཀུན་སྤྱོད་བཟང་དུ་འགྲོ་གི་རེད། དེ་བྱས་པ་ཡིན་ན་འཛམ་བུ་གླིང་ལ་ཞི་བདེ་ཟེར་ཡ་དེ་ཁོ་རང་བཞིན་གྱི་ཡོང་ཡ་ཅིག་འོ་འདི་འདྲའི་ཅིག་ལ་ཨ་ནི་དགོངས་ནས་ད་སྐུ་མདུན་ནས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དགོས་ཀྱི་འདུག་གསུང་ཡ་དེ་གནད་འགག་ཅིག་ངས་འདི་མཐོང་གི་འདུག་རེད་བ། ད་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ནང་ལོགས་ལ། མའིན་ཕུལ་ནེས་རེད་བ། ང་ཚོ་དྲན་པ་ཉེར་བཞག་གི་ལག་ལེན་འདི་ཤུགས་ཆེན་པོ་ཁྱབ་བསྡད་ཡོད་རེད་བ། འདི་ད་ད་ལྟའི་ཆ་ལ་མའིན་ཕུལ་ནེས་འདི་ཧ་ཅང་གི་ཁྱབ་ཆེན་པོ་རེད། སྨན་བཅོས་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་རེད་བ། ཚོང་གི་ཨ་ནི་ནང་ལ་བེད་སྤྱོད། འགོ་ཁྲིད་ཀྱི་ཨ་ནི་ཅེ་སྦྱོང་བརྡར་ནང་ལོགས་ལ་སླེབས་ཀྱི་ཡོད་རེད། ཨ་ནི་ཤེས་ཡོན་གྱི་ནང་ལོགས་སླེབས་ཀྱི་ཡོད་རེད། མའིན་ཕུལ་ནེས་འདི་དཔེ་ཁྱབ་ཆེན་པོ་རེད། ཡིན་ན་ཡང་དེ་འདྲའི་གི་མའིན་ཕུལ་ནེས་འདི་ག་བ་ནས་ཡོང་རེད་ལབ་པ་ཡིན་ན། ང་རང་ཚོ་ནང་པའི་གི་རིག་གཞུང་ནས་ཡོང་པ་རེད་རེད་བ། འདི་དང་པོ་འགོ་བཙུགས་མཁན་དེ་ད་འབར་མ་དང་ད་ཐའི་ལེན་འདི་ཚོ་དགེ་སློང་ཚོ་གིས་ཐོག་མར་བསླབས་ནས། འདི་ལ་དགེ་མཚན་ཅིག་མཐོང་ནས་ཚན་རིག་པས་འདི་ལ་ཞིབ་འཇུག་བྱས། དེ་རིགས་ཆགས་རེད་བ། ད་འདི་ནང་བཞིན་ཅིག་ང་རང་ཚོའི་གི་གཞུང་ལུགས་ནང་ལོགས་ལ་དེ་འདྲའི་གི་ཐབས་ལམ་དཔེ་མང་པོ་ཡོད་རེད་རེད་བ། ད་མའིན་ཕུལ་ནེས་གི་རྗེས་ལ་ད་ལྟ་གཉིས་པ་དེ་སྙིང་རྗེ་ལ་ད་དོ་སྣང་ཆེན་པོ་བྱས་ནས། ད་སྙིང་རྗེ་སྦྱོང་བརྡར་སྤྲད་ཡ་དང་། སྙིང་རྗེ་སྒང་ལ་ཞིབ་འཇུག་བྱེད་ཡ་དང་། འདི་ད་ལྟ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་རེད་བ། འདི་ཡས་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་རེད་བ། འོ་འདི་གི་ད་ད་ལྟའི་ཆ་ལ་ཕལ་ཆེར་ནུབ་ཕྱོགས་ཀྱི་ནང་ལོགས་ལ་ད་སྙིང་རྗེ་ངོས་འཛིན་བྱེད་པ་ཡིན་ན། སྙིང་རྗེ་ངོས་འཛིན་བྱེད་སྟངས་དེ་ང་ཚོའི་བོད་པའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ངོས་འཛིན་བྱེད་སྟངས་ནང་བཞིན་ཅིག་ཁྱབ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་རེ་བྱས་ནས་རེད་ལབ་ན། ང་རང་ཚོའི་གི་ད་དེ་ནང་དོན་རིག་པ་སློབ་གཉེར་གནང་མཁན་དཔེར་ན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལྟ་བུ་རེད། དགེ་བཤེས་བློ་བཟང་བསྟན་འཛིན་ལགས་ད་ལྟ་ང་ཚོ་ཚན་རིག་བསྟི་གནས་ཁང་གི་འགན་འཛིན་ཡོད་རེད་བ། ག་རེ་ཟེར་རེད། ང་ཚོ་ཕ་གི་ཨེ་མོ་རི་གི་བྱམས་བརྩེ་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་ལགས་ཀྱིས་ཨ་ནི་སྙིང་རྗེ་ཕར་སློབ་ཁྲིད་བྱེད་སྟངས་ཀྱི་སྦྱོང་བརྡར་ཆ་ཚང་ཅིག་བཟོས་ནས་འདི་གི་ཐོག་ནས་ཁྱབ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་འདི་ནང་བཞིན་བྱས་ནས་ཐབས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ལྷག་བསྡད་པ་འདི་ད་འཛམ་བུ་གླིང་མི་མང་ལ་སླེབས་ཡ་དང་ཁོ་ཚོས་ལོངས་སུ་སྤྱོད་ཐུབ་ཡ་ལ་ཚན་རིག་གི་ཞིབ་འཇུག་གི་ཐོག་ནས་དེ་ཚོ་ཕན་ཐོགས་ཡོད་པ་བསྟན་ཐུབ་ཡ། འོ་འདི་བསྟན་ཡ་ལ་འདི་ལ་ཞིབ་འཇུག་སྒྲུབ་དགོས་རེད་བ། ཞིབ་འཇུག་སུས་སྒྲུབ་ཀྱི་རེད་ལབ་པ་ཡིན་ན། ད་ད་ལྟ་དགོན་སྡེ་ཁག་གི་ནང་ལོགས་ལ་ཕྱག་དཔེ་ཡག་པོ་སྦྱངས། ཨ་ནི་ཚན་རིག་ཡག་པོ་སྦྱང་མཁན་ཁོ་རང་ཚོས་ཀྱི་ད་ཚན་རིག་པ་དང་མཉམ་དུ་བྱས་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཡ་གི་དུས་ཚོད་ཅིག་ད་ཤར་སླེབས་ཀྱི་འདུག་བ། འོ་འདི་འདྲས་ཡོང་པ་ཡིན་ན་ད་དེ་རྦད་དེ་ང་ཚོའི་ནང་དོན་རིག་པ་ནང་ལ་ཡོད་པའི་ག་རེ་ཟེར་ཐབས་ལམ་གནད་འགག་ཆེན་པོ་འདི་ཚོ་ཚང་མ་ད་ག་ལེ་ག་ལེ་འཛམ་བུ་གླིང་མི་སྤྱི་ལ་ད་ཁྱབ་ཐུབ་ཡ་ཅིག་ཡོང་གི་འདུག་བ། ད་འདི་ངེད་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ད་ཚན་རིག་བསླབ་དགོས་ཡ་གི་དགོངས་གཞི་འདི་རེད་བསམ་གྱི་འདུག། ཕྱི་ལོ་2014་ལོར་གདན་ས་སེ་འབྲས་དགའ་གསུམ་གཙོས་པའི་དགོན་སྡེ་ཁག་ཅིག་གི་ནང་ཚན་རིག་དེ་བཞིན་རྒྱུན་ལྡན་བསླབ་གཞིར་བཞག་རྒྱུ་གཏན་འབེབས་བྱུང་སྟེ། ལོ་དེ་ནས་བཟུང་གདན་ས་གསུམ་གྱི་ནང་དུ་ཚན་རིག་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་མ་ཟད། ཕྱི་ལོ་2019་ལོར་བསླབ་པ་མཐར་སོན་བྱུང་ཡོད་པ་དང་། བསླབ་པ་མཐར་སོན་གྱི་མཛད་སྒོ་དེ་བཞིན་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རར་དབུ་འབྱེད་མཛད་པའི་སྐབས་ཚོགས་ཡོད་པ་རེད། ད་ང་ཚོའི་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཚན་རིག་གི་ཞིབ་འཇུག་ག་རེ་ཟེར་རེད། དཔྱད་རྩོམ་གྱི་དེབ་དང་པོ་ཅིག་ཡོད་རེད་བ། འདི་ད་རྗེས་མ་ལོ་ཐོན་གྱི་རེད། རྗེས་མ་ལོ་དབྱར་ཁ་ལ་ཐོན་ཡ་ང་ཚོ་གི་ད་འདི་བྱེད་བཞིན་ཡོད། འདི་ནང་ལོགས་ལ་ཁོང་སྐུ་ཞབས་ཚོས་ཀྱི་སྐུ་ཞབས་དང་ད་བཙུན་མ་ཚོས་ཀྱི་ཉམས་ཞིབ་བརྒྱད་གནང་ནས། ཨ་ནི་འདི་བརྒྱད་འདི་གི་ཨ་ནི་གྲུབ་དོན་དང་འདི་ཚོ་ཚང་མ་དཔྱད་རྩོམ་གྱི་རྣམ་པ་ལ་མར་ཕབ་ནས་ཨ་ནི་ཐོན་ཡ་གི་མཚམས་ལ་སླེབས་བསྡད་ཡོད་རེད་བ། འོ་དེ་འདྲས་ཀྱི་མཚམས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རྩོམ་པ་འདི་གལ་ཆེན་པོ་རེད་གསུང་ཡ་འདི་གིས་ཨ་ནི་དགེ་འདུན་པ་ཚོས་ཀྱི་དངོས་གནས་ད་རིག་གནས་ལ་དོ་སྣང་བྱས་རེད་བ། ད་ཅིག་གི་ག་རེ་ཟེར་བོད་ཡིག་ཡར་རྒྱས་བཏང་ཡ། ཨ་ནི་རིག་གནས་ཡག་པོ་ཨ་ནི་རྩོམ་ཡག་པོ་བཟོས་ནས་ཨ་ནི་དེའི་གི་ཐོག་ནས་ད་ད་ལྟ་ཁོ་རང་ཚོས་གང་སྦྱངས་པ་དེ་ཨ་ནི་བོད་སྐད་ནང་ལ་བོད་ཡིག་ནང་སླེབས་ཐུབ་ཡ་ཅིག་དང་། ཨ་ནི་གཞན་པ་ལ་ཕར་ཨ་ནི་ག་རེ་ཟེར་རེད། ད་ནང་ཆོས་ངོ་སྤྲོད་བྱས་པ་ཡིན་ན་ཡང་ཚན་རིག་གི་གནད་དོན་དེ་ཚོ་བེད་སྤྱོད་བྱས་ནས་དེ་ཚོ་ནས་དཔེ་མཚོན་བཟུང་ནས་ཨ་ནི་ཅིག་གི་ག་རེ་ཟེར་རེད། གཞན་པ་ལ་ཕར་འགྲེལ་བརྗོད་བྱེད་ཡ་ལ་ཨ་ནི་ག་རེ་ཟེར་རེད། རྩོམ་པ་དེ་ཡོད་ན་ཧ་ལས་ཀྱི་ད་ང་ཚོ་ཕུན་སུམ་ཚོགས་པ་ཡོང་ཡ་རེད་དོ། དེ་ཡིན་པ་སོང་ཙང་མཐའ་མའི་གི་བཀའ་སློབ་དེ་གིས་ད་ང་ཚོ་ཚང་མས་ཀྱི་སོ་སོའི་བོད་སྐད་དང་བོད་ཡིག་ལ་དོ་སྣང་བྱས་ནས་ཨ་ནི་ག་རེ་ཟེར་རེད། རྩོམ་རྒྱག་ཡ་ཡིན་ནའི་འདྲ། ད་བརྡ་སྤྲོད་དེ་ཚོ་ཡག་པོ་དགོས་རེད། སྙན་ངག་ཡག་པོ་དགོས་རེད། དེ་ཚོ་ལ་དོ་སྣང་བྱས་ནས་ཨ་ནི་གཅིག་གི་རྩོམ་གྱི་ཕྱོགས་ལ་ད་ཤུགས་རྒྱག་དགོས་ཀྱི་འདུག་ལ། འདི་འདྲའི་གི་ཨ་ནི་བཀའ་སློབ་ལམ་སྟོན་ཅིག་ང་རང་འདི་གོ་སོང་། འདི་ཡིན་པ་སོང་ཙང་ཨ་ནི་མཐའ་མའི་བཀའ་སློབ་འདི་ང་རང་མཚོན་ན་དཔེ་སྙིང་ལ་ཟུག་པོ་བྱུང་སོང་ལ། དེ་ཡང་ཕྱི་ལོ་2014་ནས་2019་བར་གྱི་ལོ་དྲུག་གི་ཟབ་སྦྱོང་དེ་དངོས་གཞིའི་ལག་བསྟར་གྱི་རིམ་པ་ཞེས་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་ཕྱི་ལོ་2020་ནས་ལོ་གསུམ་གྱི་རིང་རྒྱུན་འཁྱོངས་ཀྱི་རིམ་པ་ཞེས་དེའི་ནང་ཚན་རིག་གི་ཟབ་སྦྱོང་དང་སློབ་ཁྲིད་ཀྱི་ཐབས་ལམ་ཐོག་ཟབ་སྦྱོང་གནང་འཆར་ཡོད་པ་དེ་ལྟར་ཡང་ཏོག་དབྱིབས་གཉན་རིམས་རྐྱེན་པས་ལོ་གཉིས་ནར་འགྱངས་ཀྱིས་སྔ་ལོའི་ནང་མཇུག་བསྒྲིལ་ཡོད་པ་དང་། ད་ལོའི་ཆེད་སྦྱོང་གི་རིམ་པ་དེ་འགོ་འཛུགས་གནང་ཡོད་ཅིང་། དེ་ནི་ཆེད་སྦྱོང་གི་རིམ་པ་དང་པོ་དང་གཉིས་པ་ཞེས་ལོ་དྲུག་རིང་གི་འཆར་གཞི་ཡོད་པ་རེད་འདུག། ང་ཚོ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཐོག་མར་འགོ་བཙུགས་པའི་སྐབས་སུ་རེད་བ། 2006་ལ་འགོ་བཙུགས་པ་རེད། འདི་འགོ་བཙུགས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཨེ་མོ་རི་ལ་ཆིབས་བསྒྱུར་གནང་ནས་རེད་བ། འདིའི་སྐབས་སུ་ཨ་ནི་བཀའ་སློབ་གཅིག་ནང་ག་རེ་གསུངས་ཡོད་རེད་ཟེར་ལབ་ན། འདི་ལས་འཆར་འདི་ཚན་རིག་སློབ་གཉེར་གནང་ཡའི་ལས་འཆར་འདི་ལོ་100་ཡི་ལས་འཆར་རེད་ཟེར་ལབ་ནས་གསུངས་རེད་རེད་བ། ད་འདི་གི་དགོངས་པ་ང་ཚོས་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་ཚན་རིག་ཕར་ངོ་སྤྲོད་བྱེད་ཡ་ཙམ་དང་ཚན་རིག་གི་གནས་ཚུལ་བསླབ་ཡ་ལ་དེ་འདྲའི་དགོས་དགོས་མ་རེད་བ། རེད་བ། ད་ཡིན་ནའི་སྐུ་མདུན་དགོངས་གཞི་གཏིང་ཟབ་པོ་འདི་སྒྲུབ་ཡ་ལ་ལོ་100་མ་ཟད་200 300་འགོར་སྲིད་ཀྱི་རེད། འོ་འདི་ད་ང་ཚོ་ཡག་པོ་ཡོང་ཡ་ལ་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཚན་རིག་གཞི་རྩ་བརྟན་པོ་བཟོ་དགོས་རེད་བ། འདི་ཡིན་པ་ཡིན་དུས་ད་ང་ཚོ་2008་ནས་བྱས་ནས་ད་ཟབ་སྦྱོང་འདུག་སེ་ཕུལ། ཨ་ནི་འདི་བརྟན་པོ་ཡོང་ཡ་གི་ཆ་རྐྱེན་གཅིག་ནང་ལོགས་ལ་ལོ་གཉིས་གཉིས་ནང་ལོགས་ལ་ཨེ་མོ་རི་ལ་དགོན་སྡེ་གྲྭ་ཚང་ཁག་ནས་སློབ་གཉེར་བ་དྲུག་དྲུག་ཚན་རིག་སྦྱང་ག་ཕེབས་ཀྱི་ཡོད་རེད་བ། ད་འདི་2010་ནས་འགོ་བཙུགས་ནས་ད་ལྟ་འགྲོ་བཞིན་པ་རེད། ད་ལྟའི་ཆ་ལ་ཕ་གིའི་ཨེ་མོ་རི་ལ་ཁོང་ཚོ་དགེ་འདུན་པ་གསུམ་ད་ལྟ་སློབ་གཉེར་གནང་བཞིན་པ་རེད། གསུམ་ད་ཁོང་ཚོ་ད་ལྟ་འདི་མཐོང་མཆན་རག་པ་ད་ཕར་ཕེབས་ཡ་རེད་རེད་བ། འོ་འདི་འདི་ཚོ་ཚང་མས་ཀྱི་ཚན་རིག་གི་སློབ་གཉེར་འདི་ད་དགོན་སྡེ་ཁག་ནང་ལ་གཞི་རྩ་བརྟན་པོ་ཞེ་པོ་ཅིག་ཆགས་ཐུབ་ཡ་རེད་བ། ཨ་ནི་འདི་གི་ད་འབད་བརྩོན་འདུག་སེ་ཆགས་བསྡད་ཡོད་རེད་ལ།